གོང་ས་མཆོག་གིས་ད་ལྟའི་གཞོན་སྐྱེས་མི་རབས་གསར་བ་རྣམས་ཀྱིས་གནས་སྟངས་གསར་བ་ལ་བལྟས་ཏེ་བསམ་བློ་གསར་བ་གཏོང་དགོས་པའི་བཀའ་གནང་འདུག། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་གྱི་ངོ་བོ་བསྒྱུར་རྒྱུར་སྐུལ་སློང་བྱེད་བཞིན་པར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་སེམས་འཚབ་ཡོད་ཚུལ་གསུངས་འདུག། རྒྱ་གར་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྨན་པ་དང་འཕྲོད་བསྟེན་ལས་བྱེད་པ་ཁག་ཅིག་ལ་ཆེས་ཐོག་མའི་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་བརྒྱབ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་12པའི་ཚེས་6དང་ཕྱི་ལོ་2021ལོ་ཟླ་བ་དང་པོའི་ཚེས་19རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ཏོག་དབྱིབས་རིམས་ནད་གང་སར་ཁྱབ་གདལ་འགྲོ་བཞིན་པར་བརྟེན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོས་ནད་ཡམས་སྔོན་འགོག་གི་ལས་དོན་ཚུལ་བཞིན་བསྒྲུབས་ནས། རང་ཉིད་ཀྱི་སྐུ་གཟུགས་འཕྲོད་བསྟེན་ལ་བདག་གཅེས་གནང་རོགས་ཞུ། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་གཞོན་སྐྱེས་མི་རབས་གསར་བ་རྣམས་ནི་བདེ་སྐྱིད་ལྡན་པའི་འབྱུང་འགྱུར་སྐྲུན་མཁན་གཙོ་བོ་དེ་ཆགས་ཡོད་པས། གཞོན་སྐྱེས་མི་རབས་གསར་བ་ཚོས་གནས་སྟངས་གསར་བ་ལ་བལྟས་ཏེ་བསམ་བློ་གསར་བ་གཏོང་དགོས་པའི་བཀའ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་སྤྱི་ཚེས་17གི་ཉི་མ་ཨ་མི་རི་ཁ་གི་སྙན་གྲགས་ཅན་གྱི་ཧ་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོ་གི་ཚོང་ལས་སློབ་གྲྭ་གི་དགེ་རྒན་ཆེན་མོ་སྐུ་ཞབས་ཨོར་ཐུར་བྷྲོག་སི་ལགས་དང་དགེ་རྒན་ཆེན་མོ་ཁག་ཅིག། གཞན་ཡང་སློབ་གྲྭ་དེ་ག་ནས་ཡིན་པ་གི་སློབ་ཕྲུག་ཕོ་མོ་ཁག་ཅིག་བཅས་ལ། འགོ་ཁྲིད་དང་བདེ་སྐྱིད་ཅེས་པ་གི་བརྗོད་གཞི་གི་ཐོག་བཀའ་སློབ་ལམ་སྟོན་གནང་སྐབས། གོང་ས་མཆོག་གིས་ད་ལྟའི་གཞོན་སྐྱེས་མི་རབས་གསར་བ་རྣམས་ནི་བདེ་སྐྱིད་ལྡན་པ་གི་འབྱུང་འགྱུར་སྐྲུན་མཁན་གཙོ་བོ་དེ་ཡིན་པས། གཞོན་སྐྱེས་མི་རབས་གསར་བ་ཚོས་གནས་སྟངས་གསར་བ་ལ་གཞིགས་ཏེ་བསམ་བློ་གསར་བ་གཏོང་དགོས་པ་གི་ལམ་སྟོན་གནང་དོན། Now, please, you should not think just copy what happened, what happened. Oh, now new situation. So now new thinking very necessary. འདས་པ་ནི་འདས་ཚར་བས་ང་ཚོས་འདས་པ་ལ་འགྱུར་བ་གཏང་མི་ཐུབ། འབྱུང་འགྱུར་ནི་ད་རུང་སླེབས་མེད་པར་བརྟེན། འབྱུང་འགྱུར་ག་འདྲ་ཟིག་ཡོང་མིན་ནི་ཕལ་ཆེར་ད་ལྟ་ལ་ཐུག་ཡོད་པས། ད་ལྟའི་མི་རབས་གསར་བ་ཁྱེད་ཚོ་ནི་བདེ་སྐྱིད་ལྡན་པ་གི་འབྱུང་འགྱུར་སྐྲུན་མཁན་གཙོ་བོ་དེ་ཆགས་ཡོད་པ་རེད། དེར་བརྟེན་གཞོན་སྐྱེས་མི་རབས་གསར་བ་དང་གཞོན་སྐྱེས་སློབ་ཕྲུག་ལྷག་པར་ཧ་ཝར་ཌི་སློབ་ཆེན་གྱི་སློབ་ཕྲུག་ཁྱེད་རྣམ་པས་འདས་པ་ལ་པར་བཤུས་བསྐྱར་ཟློས་མི་བྱེད་པར། ད་ལྟའི་གནས་སྟངས་གསར་བ་ལ་གཞིགས་ཏེ་བསམ་བློ་གསར་བ་གཏོང་རྒྱུ་ཧ་ཅང་གལ་ཆེན་དང་། དངོས་ཡོད་གནས་ཚུལ་དང་མཐུན་པ་གི་བསམ་བློ་གཏོང་རྒྱུའི་འབོད་སྐུལ་ཞུ་གི་ཡོད་ཅེས་བཀའ་གནང་གི་འདུག་ཅིང་། ཨ་མི་རི་ཁ་གི་ཧ་ཝར་ཌི་སློབ་ཆེན་གྱི་དགེ་རྒན་ཆེན་མོ་ཨར་ཐུར་བྷྲོག་སི་ལགས་ནས་གོང་ས་མཆོག་དགེ་རྒན་ཆེན་མོ་དང་སློབ་ཕྲུག་རྣམ་པ་ཚོར་ངོ་སྤྲོད་གནང་སྐབས། གོང་ས་མཆོག་ནི་འགྲོ་བ་མི་ཡོངས་རྫོགས་ཀྱི་འཆམ་མཐུན་གྱི་མཚོན་རྟགས་དང་། མིའི་སྤྱི་ཚོགས་ལ་ཤུགས་རྐྱེན་ཆེ་ཤོས་ཀྱི་ཆོས་ལུགས་དབུ་ཁྲིད་ཟིག་ཡིན་པ་སོགས་འགྲེལ་བརྗོད་གནང་གི་འདུག། Revered by billions of people and influencing leaders globally, he has changed countless lives, and those lives include my own life. འཁོན་འཛིན་དང་སྡང་སེམས་ཀྱི་དབང་གིས་ཕན་ཚུན་ཁ་གཏད་དུ་ལངས་པ་གི་འཛམ་གླིང་འདིར་གོང་ས་མཆོག་ནི་འགྲོ་བ་མིའི་རིགས་འཆམ་མཐུན་དགོས་པ་གི་འབོད་སྒྲ་ཉག་གཅིག་དེ་ཡིན་པ་དང་། ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རིང་ཁོང་ནི་མི་མང་ཐེར་འབུམ་གཅིག་ལྷག་གིས་ཡི་རང་ཆེ་ཤོས་གནང་ཡུལ། ཆོས་ལུགས་དབུ་ཁྲིད་མཚན་མཐོང་ཆེ་ཤོས་དེ་ཡིན་པས། འཛམ་གླིང་གི་དབུ་ཁྲིད་མང་བོར་ཤུགས་རྐྱེན་བཏང་ཡོད་པ་མ་ཟད། ང་རང་ཚུད་པ་གི་མི་གྲངས་མེད་ཟིག་གི་མི་ཚེ་ལ་འགྱུར་བ་བཏང་ཡོད་པ་སོགས་ངོ་སྤྲོད་གནང་ཡོད་ཅིང་། གཞན་ཡང་གོང་ས་མཆོག་གིས་ང་ཚོའི་མི་ཚེའི་དོན་སྙིང་ནི་བདེ་སྐྱིད་ཡིན་པ་དང་། ཚད་ལས་བརྒལ་བའི་རང་གཅེས་འཛིན་གྱི་བློ་ནི་མིའི་སྤྱི་ཚོགས་ཀྱི་རང་བཞིན་དང་འགལ་བ་ཡིན་ཅིང་། བསམ་བློ་གུ་ཡངས་པོ་དང་སེམས་རྒྱ་ཅན་གྱི་དབུ་ཁྲིད་མང་ཆེ་བ་ཕལ་ཆེར་སེམས་སྐྱིད་པོ་རེད་ཅེས་བཀའ་གནང་གི་འདུག། Most case, those leaders more open mind, more liberal, it seems more happier. ངོས་ཀྱི་མི་ཚེའི་ནང་ཆོས་སྲིད་ཀྱི་དབུ་ཁྲིད་མང་བོ་ཟིག་དང་ཐུག་མྱོང་བ་ལས་ཕལ་ཆེར་དབུ་ཁྲིད་གུ་ཡངས་པོ་དང་སེམས་རྒྱ་ཆེན་པོ་ཅན་མང་ཆེ་ཤོས་སེམས་སྐྱིད་པོ་འདུག་པ་དང་། རང་གཅེས་འཛིན་དང་རང་ཤེད་ཚ་བོ་ཚད་ལས་བརྒལ་བ་ཅན་མང་ཆེ་བར་དཀའ་ངལ་ཡོད་པའི་སྣང་བ་བྱུང་། གང་ལྟར་དབུ་ཁྲིད་ཚོ་ཡང་སྤྱི་ཚོགས་དང་ང་ཚོའི་ད་ཡོད་སློབ་གྲྭ་ཁག་ལས་མཐོང་གི་ཡོད་པས། ཤེས་ཡོན་ལམ་སྲོལ་དེ་གནད་འགག་གལ་ཆེ་ཤོས་དང་། ཤེས་ཡོན་གྱི་ལམ་ནས་མི་རྣམ་དཔྱོད་ཅན་དང་བསམ་བློ་གུ་ཡངས་ཅན་ཟིག་བཟོ་རྒྱུ་གལ་ཆེན་པོ་རེད་ཅེས་བཀའ་གནང་གི་འདུག། གཞན་ཡང་རིང་མིན་སྤྱི་ཟླ་དང་པོ་གི་ཚེས་པ་22གི་ཉི་མ་རྒྱ་གར་རྒྱལ་ས་ལྡི་ལི་གི་ནང་གི་དབྱིན་ཇིའི་སློབ་གྲྭ་གིས་རེ་སྐུལ་གནང་བ་བཞིན། མགོན་པོ་མཆོག་ནས་བདེ་དོན་དང་བསྐྱར་གསོ་ཟེར་བ་གི་བརྗོད་གཞི་གི་ཐོག་ལམ་སྟོན་གནང་རྒྱུ་མ་ཟད། སློབ་ཕྲུག་ཚོ་གི་དྲི་བ་ལ་བཀའ་ལན་གནང་རྒྱུ་ཡང་གཏན་འཁེལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་ལེགས་སྨོན་གཉིས་ཀ་ཡིན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་བཙན་ཤེད་ཀྱི་ཐོག་ནས་ངལ་རྩོལ་ལ་བཀོལ་བ་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་གྱི་ངོ་བོར་བསྒྱུར་རྒྱུར་སྐུལ་སློང་དྲིལ་བསྒྲགས་བྱེད་བཞིན་པར། ཨ་རིའི་གཞུང་གིས་སེམས་འཚབ་ཡོད་ལུགས་གསུངས་འདུག། ཉེ་ཆར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་རྣམ་གཉིས་ཀྱིས་དྲ་ལམ་བརྒྱུད་ནས་མཇལ་མོལ་གནང་ཡོད་པ་དང་། དེའི་ཐད་ཚེས་14་ཉིན་འདི་ག་རླུང་འཕྲིན་ཁང་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་འབྲེལ་བ་བྱས་པར། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་མོལ་བྱེད་རྒྱུ་བྱུང་བ་ནི་ཆེ་མཐོང་ཧ་ཅང་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཡིག་ཐོག་བཀའ་ལན་གནང་ཡོད་པ་དེའི་ནང་བཀོད་ཡོད་པ་རེད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་མཆོག་གིས་མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ད་ལྟ་ཨ་རིའི་ངོས་ནས་བོད་མི་དང་འབྲེལ་བ་ཡོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་དང་ལངས་ཕྱོགས་བརྟན་པོ་འཛིན་བཞིན་ཡོད་པ་གསལ་བོར་བྱས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་རོ་བོ་ཏི་ཌེ་སི་ཊོ་རྣམ་གཉིས་བར་དབུ་མའི་ལམ་གྱི་འཐབ་ཇུས་ཀྱི་དགེ་ཕན་དང་། བོད་མཐོ་སྒང་གི་སྣོད་བཅུད་ཁོར་ཡུག་གནམ་གཤིས། ཆུ་བོ་དང་མཚོ་མོ་སྲུང་སྐྱོབ་བྱ་རྒྱུས་མཚོན་པའི་ཁོར་ཡུག་གི་གནད་དོན་ཐད་ལ་བཀའ་བསྡུར་གནང་ཡོད་པ་མ་ཟད། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས་སོགས་བོད་མིའི་ཁྱད་ནོར་རྣམས་གཅེས་འཛིན་གནང་རྒྱུར་གལ་ཆེན་པོ་ཡིན་པའི་སྐོར་ལ་ཡང་བཀའ་བསྡུར་གནང་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་འདི་ག་གནས་ཚུལ་མཁོ་སྤྲོད་གནང་བའི་ནང་དུ། ད་དུང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་ལ་བཙན་ཤེད་ཀྱི་ཐོག་ནས་ངལ་རྩོལ་ལ་བཀོལ་བ་དང་། རྒྱ་ནག་དམར་ཤོག་ཚོགས་པས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་གྱི་ངོ་བོ་བསྒྱུར་རྒྱུའི་སྐུལ་སློང་དྲིལ་བསྒྲགས་བྱེད་བཞིན་པ་བཅས་ལ། རྒྱལ་སྤྱི་དང་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་ལྟར། ཨ་རིའི་གཞུང་གིས་ཀྱང་སེམས་ཁྲལ་བྱེད་ཀྱི་ཡོད་པ་གསུངས་ཡོད་ཅིང་། ལྷག་པར་དུ་ཆོས་ཕྱོགས་ཀྱི་དབུ་ཁྲིད་འཛུགས་སྐྱོང་བྱེད་ཕྱོགས་ཐད་ལ་ཐེ་ཇུས་བྱེད་པ་དང་། ཡང་སྒོས་རྒྱ་ནག་དམར་ཤོག་ཚོགས་པས་རང་ཉིད་ཀྱིས་༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ཅིག་བསྐོ་གཞག་བྱེད་སྲིད་པའི་ཐད་ལ། ཨ་མི་རི་ཀས་དམིགས་བསལ་ཐུགས་འཚབ་བྱེད་ཀྱི་ཡོད། བོད་མི་ནང་པ་རྣམས་གང་དུ་ཡོད་ཀྱང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་འབྲེལ་ཐེ་ཇུས་མེད་པའི་སྒོ་ནས། ཁོང་ཚོ་གི་ངོས་ནས་མ་འོངས་པའི་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་རྒྱུ་དང་། སྐུ་ཡོན་འབུལ་རྒྱུས་མཚོན་དད་པ་བརྩི་བཀུར་བྱེད་རྒྱུའི་ཐོབ་ཐང་དང་དབང་ཚད་ལྡན་དགོས་པ་རེད་ཅེས་གསུངས་ཡོད་པ་རེད། སྤྱི་ཟླ་དང་པོའི་ཚེས་20་ཉིན་ཨ་རིའི་བདམས་ཐོན་སྲིད་འཛིན་ཇོ་བྷའི་ཌེན་ལགས་ཀྱིས་སྲིད་འཛིན་གྱི་ལས་ཁུར་དམ་འབུལ་མཛད་སྒོ་གནང་གི་ཡོད་པ་དང་། དེ་ནས་ཨ་རིའི་གཞུང་གི་དཔོན་རིགས་དང་ལས་བྱེད་པ་མང་དག་ཞིག་ལ་འཕོ་འགྱུར་འགྲོ་རྒྱུ་ཡིན་སྟབས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འདི་གར་གནས་ཚུལ་མཁོ་སྤྲོད་གནང་བའི་ནང་། བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ཌེ་སི་ཊོ་ལགས་ཀྱིས་ཡང་སྤྱི་ཟླ་དང་པོའི་ཚེས་20་ཉིན་ནས་གོ་གནས་འདི་ནས་འཕོ་འགྱུར་འགྲོ་གི་ཡོད་པས། དེའི་རྗེས་བོད་དོན་དམིགས་བསལ་འབྲེལ་མཐུད་པའི་གོ་གནས་ཐོག་ལ་སུ་ཞིག་ཕེབས་ཀྱི་ཡོད་མེད་ད་ལྟའི་ཆར་གསལ་བསྒྲགས་གང་ཡང་བྱེད་རྒྱུ་མེད་པ་ཡིག་ཐོག་ནས་ངོ་སྤྲོད་གནང་སོང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྷ་རི་བྷོ་ཝར་ལགས་ཀྱིས་ཁྲོམ་སྲིད་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་བསྔགས་བརྗོད་གནང་བ་དང་འབྲེལ། སྤྱི་ཟླ་དང་པོའི་ཚེས་20་ཉིན་དམ་འབུལ་མཛད་སྒོ་གནང་སྟེ་ཨ་རིའི་སྲིད་འཛིན་གྱི་ལས་ཁུར་བཞེས་གྲུབ་ཡོད་པའི་བདམས་ཐོན་སྲིད་འཛིན་ཇོ་བྷའི་ཌེན་སྲིད་གཞུང་གི་ངོས་ནས་ཀྱང་འདི་ལས་ལྷག་པ་མ་བྱུང་ན་ཡང་བོད་དོན་ཐད་ལ་རྒྱ་ནག་དང་མཉམ་དུ་གདོང་ལེན་གཅིག་མཚུངས་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། ཨ་རིའི་གཞུང་འཛིན་འཕོ་འགྱུར་འགྲོ་གྲབས་ཡོད་པའི་དུས་འདིར། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྷེ་རི་བྷོ་ཝར་ལགས་ཀྱིས། མ་འོངས་སྲིད་གཞུང་འདིའི་ངོས་ནས་བོད་ཀྱི་གནད་དོན་འབྲེལ་ནས་རྒྱ་ནག་ཐོག་ལངས་ཕྱོགས་མཁྲེགས་སུ་བཟུང་དགོས་པའི་དགོས་འདུན་འདོན་གྱི་འདུག། Trump administration, thankfully, has been very aggressive about confronting China's violation of human rights and religious liberty. དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་ངོས་ནས་2018་ལོར་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཏན་འབེབས་གནང་བ་དང་། བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་2020་གཏན་འབེབས་གནང་སྟེ། ཨ་མི་རི་ཀའི་ངོས་ནས་རྒྱ་ནག་གིས་བོད་ནང་དྲག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱས་པ་དང་། རྒྱ་ནག་ནང་ཆོས་དད་རང་དབང་དང་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་གཏོང་བའི་གནས་ཚུལ་ལ་གདོང་ལེན་ནན་པོ་བྱས་ཡོད་པ་རེད། The U.S. Commission on International Religious Freedom will be urging the incoming Biden administration to be just as aggressive, if not even more so. ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་རིང་མིན་འགན་འཁུར་བཞེས་གྲབས་ཡོད་པའི་བདམས་ཐོན་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་གཞུང་འཛིན་ངོས་ནས་རྒྱ་ནག་ཐོག་ལ་དོ་ནན་ཙམ་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་ལྷན་ཚོགས་ཀྱི་འགན་འཛིན་གྷེ་རི་བྷོ་ཝར་ལགས་ཀྱིས་ཕྱི་ཟླ་དང་པོའི་ཚེས་14་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དམིགས་བསལ་བཅར་འདྲི་དང་ལེན་གནང་སྟེ་གསུང་སྐབས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་སྔ་ལོའི་ཕྱི་ཟླ་8་པའི་ནང་བོད་ཀྱི་བཞུགས་མོལ་ལས་དོན་ཚོགས་འདུ་ཐེངས་བདུན་པའི་ཐོག་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ནམ་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ཐོག་ཤར་བསྐྱོད་ཁྲིད་ཐབས་བྱ་དགོས་པའི་ནན་བཤད་བྱས་ཡོད་ལ། རྒྱ་ནག་དམར་ཤོག་གཞུང་འཛིན་གྱིས་བོད་བརྒྱུད་ནང་བསྟན་དང་མཉམ་དུ་རྒྱ་ནག་ནང་གི་ཡེ་ཤུ་དང་ཤིན་ཅང་ནང་གི་ཁ་ཆེ་བཅས་ཚང་མའི་ཐོག་ལ་དྲག་གནོན་དང་བཅོས་བསྒྱུར་གྱི་སྲིད་བྱུས་འཛིན་གྱི་ཡོད་པ་འདི་ནི། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་གཞུང་ཚབ་པ་སེམ་བྷྲའུན་བེག་མཆོག་གིས། རྒྱ་ནག་གིས་ཆོས་ལུགས་ཁག་གི་ཐོག་ལ་དམག་འཐབ་ཀྱི་བྱ་ཐབས་འཛིན་གྱི་ཡོད་པ་སྐྱོན་བརྗོད་བྱས་ཡོད་ལ། ཆོས་ལུགས་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྷེ་རི་བྷོ་ཝར་ལགས་ནས་ཀྱང་གཅིག་གྱུར་གསུངས་ཡོད་པ་རེད། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལོ་འཁོར་སྙན་ཐོ་རིམ་པའི་ནང་། རྒྱ་ནག་འདི་བཞིན་སེམས་འཚབ་བྱེད་གཞིའི་རྒྱལ་ཁབ་ཁག་གི་ནང་དུ་བསྟུད་མར་མིང་འདོན་བྱས་ཡོད་པ་རེད། The toughest thing we say about a country is that they are a CPC, a country of particular concern. That's not nearly strong enough. རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ངོས་ནས་ལངས་ཕྱོགས་མཁྲེགས་ཤོས་ཚུལ་དུ་སེམས་འཚབ་བྱེད་ཡུལ་གྱི་རྒྱལ་ཁབ་ཅེས་ རྒྱ་ནག་ལ་མིང་འབོད་བྱེད་ཀྱི་ཡོད་པ་དང་། འདི་ནི་རྒོལ་རྡུང་གི་འབོད་ཚིག་ཤུགས་དྲག་ལྡན་པའི་ཉེ་སར་ཡང་སླེབས་ཐུབ་ཀྱི་ཡོད་མ་རེད་ཅེས་ཐུགས་བློ་མི་ཁེངས་པའི་ཚུལ་དུ་འགྲེལ་བརྗོད་གནང་ཡོད་པ་རེད། 2020་ཕྱི་ཟླ་8་པའི་ནང་འཚོགས་པའི་བོད་ཐོག་གི་བཞུགས་མོལ་ལས་དོན་ཚོགས་འདུ་ཐེངས་བདུན་པ་སྐོང་ཚོགས་བྱས་པའི་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་བོད་རིགས་གཞོན་སྐྱེས་ཚོར་ཆབ་སྲིད་དང་ལྟ་གྲུབ་ཀྱི་སློབ་གསོ་སྤེལ་ཤུགས་ཆེ་རུ་གཏང་དགོས་པ་དང་། སློབ་གྲྭའི་བརྒྱུད་རིམ་ཚང་མའི་ནང་བོད་རིགས་སློབ་ཕྲུག་ཚོར་རྒྱལ་ཞེན་གྱི་བསམ་བློ་གོང་འཕེལ་གཏོང་སྟེ། ལོ་བཅུ་གྲངས་ལ་སོན་པའི་བོད་ཕྲུག་ཚང་མའི་སེམས་ནང་རྒྱ་ནག་དང་རྒྱ་ནག་དམར་ཤོག་ཚོགས་པར་དགའ་ཞེན་ལྡན་པའི་བསམ་བློའི་ས་བོན་འདེབས་དགོས་ལུགས་གཏམ་བཤད་སྤེལ་ཡོད་ཅིང་། བོད་པའི་སློབ་མ་རྣམས་ཕྱི་ལོ་1987་ནས་བཟུང་རྒྱ་ནག་གི་ཞིང་ཆེན་ཁག་ཏུ་ཁྲིད་ནས། བོད་རིགས་མཐོ་འབྲིང་སློབ་མ་རྣམས་ཀྱི་ཆེད་དུ་འཛུགས་པའི་སློབ་གྲྭ་ཁག་ནང་སློབ་གསོ་སྤེལ་བཞིན་ཡོད་པ་རེད། Trying to impose on them a communist ideology instead of what their parents have raised them to believe, that's unacceptable. བཙན་ཤེད་ཀྱི་སྒོ་ནས་ཕྲུ་གུ་རང་ཉིད་ཀྱི་ཕ་མས་སློབ་གསོ་སྤྲོད་པའི་བསླབ་བྱ་ལས་ལྡོག་སྟེ་སློབ་གསོ་སྤེལ་གྱི་ཡོད་པ་ནི་ངོས་ལེན་བྱ་ཐབས་བྲལ་བ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་བོད་ཕྲུག་རྣམས་རང་གི་ཕ་མའི་ས་ནས་བརྐུས་པ་དང་འདྲ་མཚུངས་ཡིན་པར་སྐྱོན་བརྗོད་གནང་གི་འདུག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྷེ་རི་བོར་ལགས་ཀྱིས། བོད་ནང་དུ་ཡོད་པའི་རླུང་འཕྲིན་གསན་མཁན་ཚོར་སེམས་ཚོར་ལྡན་པའི་བརྡ་ལན་འདི་འདྲ་ཞིག་གནང་བྱུང་། I believe with all of my heart that someday they will be free. ངའི་སེམས་ནང་ཡིད་ཆེས་ཤུགས་ཆེ་ཡོད་པ་གཅིག་ནི་བོད་མི་ཚོར་ཉིན་གཅིག་རང་དབང་ཐོབ་ངེས་ཡིན་པ་དང་། འཐབ་རྩོད་ཀྱི་བརྒྱུད་རིམ་འདིའི་ནང་བློ་སྤོབས་ལྡན་ཞིང་སྙིང་སྟོབས་ལྡན་པ་ཞིག་བྱེད་དགོས་པ་ནི་གལ་ཆེན་པོ་རེད། དུས་ཚོད་སྔ་ཕྱི་མ་གཏོགས་བཙོན་ཁང་གི་སྒོ་ཡོངས་རྫོགས་ཕྱེ་རྒྱུ་ཡིན་པ་ཐག་ཆོད་པ་དང་། ཉིན་གཅིག་མགྱོགས་མྱུར་བོད་དང་རྒྱ་ནག་འདི་ཉིད་རང་དབང་ལྡན་པ་ཞིག་ཡོང་རྒྱུ་ངེས་པ་ཡིན་པས། ཁྱེད་ཚོ་ཁེར་རྐྱང་མ་ཡིན་པར་ང་ཚོ་མཉམ་དུ་ཡོད་ཞུ་འདོད་ཡོད་གསུང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ལོ་2000་ལོར་ལྷ་ས་གྲོང་ཁྱེར་གྱི་ཁྲིམས་ཁང་ནས་རྒྱང་རིང་དང་དགོངས་ཁུལ་གྱི་གྱོད་དོན་142་ཐོ་འགོད་དང་། ཡང་དྲ་ལམ་ཁྲིམས་ར་ནས་གྱོད་དོན་665་འདྲི་གཅོད་བྱས་པ་སོགས་གྱོད་དོན་བདག་སྤྲོད་ཀྱི་ཚད་གཞི་འཕར་ཡོད་ཚུལ་བརྗོད་འདུག་འདས་པའི་ལོ་གི་ནང་རྒྱ་ནག་གཞུང་གིས་བོད་ཕྱི་ནང་གི་འབྲེལ་ལམ་ལ་འགོག་ཐབས་ཀྱི་ལས་འགུལ་ཤུགས་ཆེན་སྤེལ་བཞིན་ཡོད་ཅིང་། ལྷག་པར་དུ་འདས་པའི་ལོ་ཁ་ཤས་ནང་རྒྱ་གར་ནང་ཡོད་པའི་ནང་མི་ཉེ་འབྲེལ་དང་སོ་སོའི་བུ་ཕྲུག་ཚོའི་ཆེད་དུ་དངུལ་གཏོང་རྒྱུ་དང་བླ་ཆེན་ཁག་ལ་བསྔོ་རྟེན་ཕུལ་རྒྱུར་དམ་དྲག་ཤུགས་ཆེན་བྱས་དང་བྱེད་བཞིན་ཡོད་པ་རེད། ཉེ་ཆར་ཕྱི་ཟླ་དང་པོའི་ཚེས་12་ཉིན་བོད་རང་སྐྱོང་ལྗོངས་ལྷ་ས་གྲོང་ཁྱེར་མི་དམངས་འཐུས་མི་ཚོགས་ཆེན་སྐབས་11་པའི་ཚོགས་འདུ་ཐེངས་དྲུག་པ་ཟེར་བ་དེ་འཚོགས་པའི་སྐབས་སུ། ལྷ་ས་གྲོང་ཁྱེར་མི་དམངས་འབྲིང་རིམ་ཁྲིམས་ཁང་གི་འགོ་ཁྲིད་ལི་ཧྲི་རུང་གིས་ལས་དོན་སྙན་ཞུ་བྱེད་པའི་སྐབས་སུ། གྲོང་ཁྱེར་ཡོངས་ཀྱི་ཁྲིམས་ཁང་གི་གྱོད་དོན་2371་ལ་བདག་སྤྲོད་བྱས་ཡོད་ཅིང་། དེའི་ཁྲོད་དུ་རྒྱང་རིང་དང་ཁོངས་བརྒལ་གྱི་གྱོད་དོན་142་ཐོ་འགོད་བྱས་ཡོད་པ། ཡང་དྲ་ལམ་ཁྲིམས་ར་ནས་གྱོད་དོན་665་འདྲི་གཅོད་བྱས་ཡོད་པ་སོགས་གྱོད་དོན་བདག་སྤྲོད་བྱེད་ཚད་འཕར་ཡོད་ཚུལ་བརྗོད་འདུག་རྒྱ་ནག་གཞུང་འབྲེལ་གྱི་ཀྲུང་གོ་བོད་ལྗོངས་ཟེར་བའི་དྲ་ཚིགས་ཐོག་གནས་ཚུལ་བཀོད་པར་གཞིགས་ན། 2020་ལོའི་ནང་ལྷ་ས་གྲོང་ཁྱེར་གྱི་འདྲི་རྩད་རིམ་པ་དང་པོ་དང་གཉིས་པ་བྱས་པ་བརྒྱུད་ནས་ཉེས་དོན་གྱོད་གཞི་636་བྱུང་བའི་ཁོངས་ནས། མི་སྣ་95་ཡིས་རྒྱལ་ཁབ་བདེ་འཇགས་ལ་གནོད་པའི་ནག་ཉེས་བཟོས་ཡོད་ལུགས་བཀོད་འདུག་ད་ལྟའི་དུས་ཚོད་འདི་བོད་ནང་ལས་ཁུངས་ཁག་གིས་ཚོགས་འདུ་རྣམ་གྲངས་འདྲ་མིན་མང་བོ་ཞིག་སྐོང་ཚོགས་བྱེད་བཞིན་ཡོད་པའི་སྐབས་ཡིན་ཞིང་། ཞིང་ཆེན་དང་གྲོང་ཁྱེར་རིམ་པའི་ལས་དོན་སྙན་ཞུ་ཞུ་བའི་ཚོགས་འདུ་འདི་དག་ནི་སྤྱི་ཟླ་3་པའི་ནང་རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་ཚོགས་ཚོགས་ཆེན་གྱི་སྔོན་འགྲོའི་ཚོགས་འདུ་ལྟ་བུ་ཆགས་ཀྱི་ཡོད་པ་རེད། ཕྱི་ལོ་2019་ལོའི་ཕྱི་ཟླ་12་པའི་ནང་ཁོ་ཝིཌ་19་ཏོག་དབྱིབས་ནད་ཡམས་གསར་བ་ཐོག་མར་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པ་ནས་བཟུང་འདི་ཚེས་18་བར་འཛམ་གླིང་གི་རྒྱལ་ཁབ་དང་ཡུལ་གྲུ་ཁག་210་ལྷག་གི་ནང་ནད་ཡམས་དེ་ཁྱབ་གདལ་ཕྱིན་ནས། འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་གསར་བའི་ནད་ཡམས་འགོས་པའི་ནད་པ་མི་གྲངས་ས་ཡ་95་ལྷག་བྱུང་ཡོད་པའི་ཁྲོད་ནས་མི་གྲངས་ས་ཡ་23000་ལྷག་རྐྱེན་འདས་སུ་གྱུར་ཡོད་པ་རེད། རྒྱ་གར་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྨན་པ་དང་འཕྲོད་བསྟེན་ལས་བྱེད་པ་10་ལ་ཆེས་ཐོག་མའི་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་བརྒྱབ་ཡོད་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་ནང་སྤྱི་ཚེས་16་ཉི་མ་ནས་སྨན་པ་དང་འཕྲོད་ལས་པ་ཉིན་གུང་ཆེ་སར་ཕྱག་ལས་གནང་མཁན་ཚོར་ཁོ་ཝིཌ་19་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་བརྒྱབ་འགོ་བཙུགས་ཡོད་པ་བཞིན། རྒྱ་གར་ནང་འགོག་ཁབ་མི་འདྲ་བ་གཉིས་ཐོན་ཡོད་པ་ལས། བདེ་ལེགས་སྨན་ཁང་གི་སྨན་པ་དང་འཕྲོད་ལས་པ་མི་གྲངས་10་རེ་ཡང་ཁོ་ཝིཌ་ཤིལ་ཌི་ཟེར་བ་གི་སྔོན་འགོག་སྨན་ཁབ་དེ་སྤྱི་ཚེས་18་ཉི་མ་བཞུགས་སྒར་དུ་བརྒྱབ་ཡོད་པ་ནི། རྒྱ་གར་ནང་གི་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཏོག་དབྱིབས་ན་ཚའི་སྔོན་འགོག་སྨན་ཁབ་བརྒྱབ་པ་ཐོག་མ་དེ་ཆགས་ཀྱི་ཡོད་ཅིང་། བདེ་ལེགས་སྨན་ཁང་གི་སྨན་པ་བརྩོན་འགྲུས་ལགས་ནས། རྒྱ་གར་གཞུང་གིས་སྨན་པ་དང་འཕྲོད་ལས་པ་ཚོར་སྔོན་འགོག་བརྒྱབ་མིན་གྱི་གོ་སྐབས་ཐེངས་མ་གཉིས་ཕུལ་ཡོད་པ་དང་། ཁབ་བརྒྱབ་པ་ནི་ཆ་ཚང་རང་གི་དང་བླངས་ཀྱི་ཐོག་ནས་ཡིན་པ་འགྲེལ་བརྗོད་གནང་གི་འདུག་ཡིན་ནའི་མཐའ་མ་གཉིས་མེད་ཟེར་གྱི་ལབ་ན་ནི་རྒྱ་གར་གཞུང་ངོས་ནས་དེའི་ཐོག་ལ་ཡ་ད་མཐུན་རྐྱེན་སྦྱར་ཐུབ་ཀྱི་མ་རེད་ཟེར་གྱི་དེ་འདྲས་ཅིག་འདུག་ཡིན་ནའི་ད་ལྟ་ཁབ་རྒྱག་ཆ་ཚང་སོ་སོ་དང་བླངས་ཐོག་ནས་རེད། སུ་གང་ཞིག་བཀོད་པ་དང་དེ་འདྲས་ཡིན་གཅིག་མིན་གཅིག་རྒྱབ་དགོས་ཡོད་ཟེར་རྒྱ་གར་གཞུང་དེ་འདྲས་གས་སྨན་གྱི་རིགས་ཚོ་ཆ་ཚང་མ་སོ་སོ་དང་བླངས་གང་ཚོད་མ་ཞིག་དབང་ཡོད་བཏང་ཅིག་ད་སྒྲིག་འཛུགས་རེ་བྱེད་དགོས་རེད་ཟེར་དེ་འདྲས་གས་ཡོད་མ་རེད། སྨན་ཁབ་དེ་ནི་ཉམས་ཞིབ་མང་བོ་བྱས་ནས་རྒྱ་གར་གཞུང་གིས་དམིགས་བསལ་བཀའ་འཁྲོལ་ཐོབ་པ་ཟིག་དང་། ད་ལྟའི་ཆར་རྒྱ་གར་ནང་དེ་ནི་ཐབས་ཤེས་བཟང་ཤོས་དེ་ཡིན་པ་དང་། ང་ཚོ་བདེ་བླག་སྨན་ཁང་གི་ལས་བྱེད་ཆ་ཚང་དང་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་ཀྱིས་ཆ་ཚང་གི་ཐོ་ཕུལ་བ་ཡིན་ཏེ། ད་ཆ་གཞུང་གི་སྨན་ཁང་ཁོ་ན་མ་གཏོགས་སྒེར་ལ་སྨན་ཁབ་དེ་ཕུལ་གི་མེད་པས། ང་ཚོས་ཨུ་ཚུགས་བརྒྱབ་ནས་ཁོང་ཚོའི་ལས་བྱེད་མཉམ་དུ་ང་ཚོ་མི་10་ཐམ་པ་དེའི་ནང་ཚུད་ཐུབ་ཡོད་པ་དང་། ང་ཚོས་བསྐྱར་དུ་འབོད་སྐུལ་རིམ་པ་བྱས་ནས་སྨན་ཞབས་ལྷག་མ་ཚོར་རིམ་པས་སྨན་ཁབ་བརྒྱབ་ཐུབ་པ་གི་འབད་བརྩོན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་སྨན་པ་བསོད་ནམས་ལགས་ནས་སྔོན་འགོག་སྨན་ཁབ་ཀྱི་ནང་ཟུར་ཕོག་ཅུང་ཟད་ཡོད་ན་ཡང་། གཞི་ལྕི་མོ་ཕོག་རྒྱུ་གི་རིགས་དཀོན་པོ་རེད་དེ། དོ་བདག་སོ་སོ་ལ་ནམ་རྒྱུན་གཟུགས་པོ་ལ་འཕྲོད་མིན་གྱི་དཀའ་ངལ་ཡོད་ན་སོ་སོའི་ཁ་གསལ་བོ་བཟོ་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ད་སྔོན་འགོག་ཁབ་དེ་ནང་ལོགས་ལ་ཟུར་ཕོག་ཏོག་ཙམ་ཡོད་རེད་བ། ད་ཡང་ཟུར་ཕོག་དེ་ད་རྒྱ་ཆེན་པོ་ལབ་དགོས་རེད། གཞི་ལྗིད་པོ་དེ་འདྲའི་ཕོག་ཡ་དེ་འདྲའི་དཔེ་དཀོན་པོ་རེད། དེ་ཡང་མི་ཁ་ཤས་དོ་བདག་གི་སོ་སོ་གཟུགས་པོ་གི་ག་ལབ་དགོས་རེད། སྔོན་འགོག་ནུས་པ་དེ་ལ་རག་ལས་དགོས་རེད། ནམ་ཞག་རྒྱུན་དུ་སོ་སོ་ཡང་ཅིག་གཟུགས་པོ་འཕྲོད་དང་མ་འཕྲོད་དེ་འདྲ་ཡོད་རེད་བ། ཨེ་ལར་ཇི་ལབ་ཀྱི་འདུག་བ། དེ་འདྲའི་ཡོད་མཁན་ཅིག་ཡིན་ན་སྔ་ས་ནས་གཟབ་གཟབ་གནང་དགོས། ད་ཅིག་སྔོན་འགོག་ཁབ་མ་རྒྱག་སྔོན་ལ་ང་ལ་དེ་འདྲའི་ཨེ་ལར་ཇི་འཕྲོད་མ་འཕྲོད་ཀྱི་དེ་འདྲའི་དཀའ་ངལ་དེ་འདྲ་ཡོད། དེའི་ཕར་དོ་བདག་ཕར་ཞུ་དགོས་སྐོར་ཁ་གསལ་པོ་ཐོག་ནས། ཡང་རྒྱ་གར་གྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྔོན་འགོག་ཁབ་ཐོག་མར་བརྒྱབ་ས་ནི། ད་འདི་ཁབ་འདི་རག་ཡ་ཆོས་ང་ཚོ་རག་པ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་རྒྱ་གར་གཞུང་དང་ཡིན་ན་རེད། དམིགས་བསལ་གྱི་ད་ལྟ་ང་ཚོ་ཧི་མ་ཅལ་མངའ་སྡེ་གཞུང་རང་ལ་འདི་གའི་སྔོན་འགོག་ཁབ་འདི་རྒྱག་བྱུང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁབ་འདི་རག་པ་དེ་དགའ་པོ་དཔེ་བྱུང་སོང་། ད་དྲང་པོ་བཤད་ན་དང་པོ་ད་ང་ཚོ་ཡང་ཨ་ནི་ད་ཁབ་ཐེངས་མ་དང་པོ་འདྲ་ཞིག་རྒྱག་གོ་ར། ཨ་ནི་ཅིག་དངངས་སྐྲག་འདྲ་ཅིག་སེམས་པ་ནང་ལ་ཏིས་ད་བྱུང་སོང་། ཨ་ནི་ད་ཡིན་ནའི་གི་ང་ཚོ་གི་ཨ་ནི་ད་ཁབ་འདི་ཨ་ནི་ག་རེ་རག་གི་ཡོད་མེད་འདི་ཡང་ཨ་ནི་གསལ་བོ་དང་པོ་མི་འདུག་ཨ། ཨ་ནི་ཕ་གི་གཞི་ནས་འགྲོ་ནས་ཨ་ནི་ང་ཚོ་གི་ད་ཁབ་འདི་ཨ་ནི་དབྱེ་བ་ག་རེ་ཧོན་འདི་ང་ཚོ་རྒྱབ་པའི་འདི་ཚང་མ་ཧ་གོ་བྱས། ཨ་ནི་ཁོང་ཚོ་འགྲེལ་བཤད་འདི་ཚོ་ཡང་ཨ་ནི་ཡག་པོ་རྒྱག་ཨ་ནི་ངས་ནི་ཁོ་རང་ཏིས་ཅིག་ཧ་གོ་དུས་ཙམ་པ་ཨ་ནི་འདི་ནི་སེམས་པ་ལྷོད་ལྷོད་འདྲ་བོ་ཞིག་ཆགས་སོང་། བརྟག་དཔྱད་ད་མང་པོ་ཞིག་བྱས་ཚར་རོ་ཁབ་འདི་ལ། ཨ་ནི་འདི་གི་ཨ་ནི་ད་འདི་ངས་ནི་ད་ཞུ་རྒྱུ་རེད། སའིཌ་ཨི་ཕེཀ་ཤུགས་ཆེན་པོ་འདི་འདྲ་ད་ད་ལྟ་ཆ་ནས་གས་ཧ་གོ་ཡོད་མ་རེད། ད་ཡིན་ནའི་གི་རིམ་པས་རིམ་པས་དེ་ནི་ཤེས་ནས་ང་ཚོ་ག་ལེ་ག་ལེ་ཧ་གོ་དུས་ཙམ་པ་ཅིག་ཨ་ནི་ངེད་ཀྱི་གོ་སྐབས་འདི་ལ་ད་ཅིག་ལེན་ནས་རྒྱབ་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དཀའ་ངལ་འདི་འདྲ་ད་དམིགས་བསལ་ང་ད་གས་འཕྲད་མ་སོང་། གོང་གསལ་བདེ་བླག་སྨན་ཁང་གི་སྨན་པ་དང་འཕྲོད་ལས་པ་ཚོར་ཟླ་བ་གཅིག་གི་རྗེས་ནས་སྔོན་འགོག་སྨན་ཁབ་རིམ་པ་གཉིས་པ་དེ་བརྒྱབ་འཆར་ཡོད་ཅིང་། དབྱིན་ཇིའི་རྒྱལ་ཁབ་ཀྱི་ཨོག་སི་ཕོར་ཌི་གཙུག་ལག་སློབ་ཆེན་དང་སུའེ་ཌེན་གྱི་ཨེས་ཊ་ར་ཛེ་ནེ་ཁ་བཟོ་ཚོང་ཁང་མཉམ་འབྲེལ་གྱིས་ཞིབ་འཇུག་གནང་ནས། ཁོ་ཝིཌ་19་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་ཟིག་གསར་བཟོ་གནང་བ། རྒྱ་གར་ནང་གི་སེ་རམ་བཟོ་ཚོང་ཁང་གིས་ཐོན་སྐྱེད་བྱས་ཡོད་པར། རྒྱ་གར་གཞུང་གིས་དམིགས་བསལ་ཆོག་མཆན་གནང་ནས་ཁོ་ཝིཌ་ཤིལ་ཌི་ཟེར་བ་གི་སྔོན་འགོག་སྨན་ཁབ་དེ་བཞིན། སྤྱི་ཚེས་16་གི་ཉི་མ་ནས་རྒྱ་གར་ནང་གི་འཕྲོད་ལས་པ་དང་ན་ཚ་ལ་གདོང་མཆོང་ཕྱག་ལས་གནང་མཁན་ཚོར་སྨན་ཁབ་བརྒྱབ་བཞིན་པ་རེད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་སྲུང་ཟུར་པ་རྒན་ཀུན་བཟང་ཐུབ་བསྟན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་མ་བྱས་གོང་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལྷ་ས་ལ་ཡ་བཞུགས་པའི་སྐབས་ལ་ཡ་སྐུ་སྲུང་བ་རྒན་ཐུབ་བསྟན་ལགས་ཀྱི་མི་ཚེའི་ལོ་རྒྱུས་སྐོར་ལ་ཡ་དེ་རིང་ང་ཚོས་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་ཡིན། རྒན་ཐུབ་བསྟན་ལགས་ལྟ་བུ་ཆ་བཞག་ན་བོད་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་བ་གནང་། དེ་ནས་རྒྱ་གར་ལ་ཕེབས་ཚར་བའི་རྗེས་ལ་ཡ་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ད་ག་ནང་བཞིན་གྱི་རྡ་སྟེང་བོད་ཁྱིམ་ལ་ཡ་ཞབས་ཕྱི་ཞུས་གནང་འདུག། སེམས་ངན་མ་དངོས་གནས་བསོད་ནམས་རེ་བསགས་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེའི་ཞབས་ཕྱི་ལ་ཡ་དངོས་གནས་ད་ཞབས་ཕྱི་ཞུ་ཐུབ། ད་འདི་ང་སྤོབས་པ་འདུག། རྒན་ཀུན་བཟང་ཐུབ་བསྟན་ལགས་ནི་ཕྱི་ལོ་1942་ལོར་མདོ་ཁམས་སྨར་ཁམས་ཡུལ་དུ་སྐྱེས་ཤིང་། དགུང་ལོ་14་ཡིན་པའི་སྐབས་བོད་གཞུང་དགའ་ལྡན་ཕོ་བྲང་གི་དམག་མིར་ཞུགས་འདུག་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱར་ཁའི་བཞུགས་གནས་ཏེ་ལྷ་སའི་ནོར་བུ་གླིང་ཁའི་ནང་སྐུ་སྲུང་བའི་ཕྱག་ལས་གནང་མྱོང་འདུག་ཅིང་། དེ་ནས་ཕྱི་ལོ་1959་ལོར་རྒྱ་མིའི་དམག་མི་ལྷན་དུ་དམག་བརྒྱབ་སྟེ་མཐར་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་རྗེས་འབྲུག་ཡུལ་བརྒྱུད་རྒྱ་གར་ལ་བྲོས་བྱོལ་དུ་ཕེབས་འདུག། སློབ་གྲྭ་ནང་ཡོང་ས་ནས་སློབ་གྲྭ་ནང་ལོགས་ལ་ཡར་ཕལ་ཆེར་ཉིན་ཟླ་བ་གཅིག་ཙམ་ཞིག་བསྡད་པ་ཡིན། དེའི་རྗེས་ལ་ཨ་ནི་རྒྱ་མི་སླེབས་སོང་། ཉི་མ་དང་པོའི་ཉིན་མོ་དེ་ང་ཚོ་དཔེ་མ་སྲིད་ཡག་པོ་འདུག་ཟེར། དེ་ནས་ང་ཚོ་དམག་མི་ད་འཛིན་གྲྭ་དེར་རྫོགས་སོང་ན་རྒྱབ་ལོགས་ནས་སྐྱེལ་མཁན་ཡོད་མ་རེད་པ། ནི་གང་རྒྱབ་དེ་ད་ག་རེད་པ། ཉིན་མཚན་དྲུག་ནས་ད་གཅིག་ཤོག་གཉིས་ཤོག་ད་གང་ལྟར་ད་ཡོང་ཡ་རེད། ཉིན་མཚན་གསུམ་རེ་ཞིག་གང་ལྟར་ཡོང་བ་ཡིན། ཁ་ལག་ཟ་ཡ་ནི་ཡོད་མ་རེད། ཆུ་བཏུང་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 རེད། ད་ག་རེད། ཁོ་ཚོས་གཏའ་མ་ཡོང་བཤད་ན་ང་ཚོ་རྐང་ཐང་རེད་པ། ག་གེ་བྱེད་ཡ་མི་འདུག་བ། ཨ་ཡ་བྱེད་ལས་དེ་ནས་ལ་ཅིག་རྒྱབ་ཡར་ཡོང་། འབྲུག་པའི་ས་མཚམས་ལ་དེ་ཡ་སྔས་མ་འབྲུག་ང་རང་ཚོ་རང་བཙན་ཡིན་པའི་སྐབས་ལ་ཡ་འབྲུག་པ་དང་ང་ཚོའི་དེ་རེད་ས་ཕར་ཚུར་ས་ཚོང་རྒྱབ་ས། ང་ཚོའི་ས་དང་བུ་ཏོག་ཕར་འབྲུག་པ་ལ་སྤྲད། འབྲུག་ནས་ཚུར་འབྲས། འོ་ནི་སྤྲད་དགོས་ས་དེ་ས་ཚ་ཁང་པའི་ནང་ལ་ས་བུ་ཏོག་ཁོ་ར་ད་རྐྱང་ཤི་ཤ། རྒན་ཀུན་བཟང་ཐུབ་བསྟན་ལགས་ནི་བོད་མི་དཀྱུས་མ་ཞིག་ཡིན་འདུག་པ་དང་། དགུང་ལོ་13་བར་དུ་ལྷ་སར་སློབ་གྲྭར་འགྲིམས་འདུག་ཅིང་། དེ་ནས་ཁོང་རང་ཉིད་གྲྭ་པ་བྱེད་རྒྱུར་ཐག་གཅོད་བྱུང་འདུག་ཀྱང་། རྗེས་སུ་ཁོང་ལ་དམག་སྤྱི་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལ་མཇལ་འཕྲད་བྱུང་སྟེ་དམག་མིར་འཛུལ་རྒྱུར་ཐག་གཅོད་བྱས་འདུག། ལྷ་ལྕམ་དམ་པ་དེ་ཚེ་རིང་སྒྲོལ་མ་ལགས་ཀྱི་སྐུ་ཟླ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཞུ་ཡོད་རེད་བ། ཁོ་རང་འདི་དུས་སྐུ་སྲུང་དམག་སྒར་གྱི་དམག་སྤྱི་ཆེ་ཤོས་ཟེར་བ། ཨ་ནི་ངའི་འཁྲིས་ལ་ཡར་སོང་བྱས་དམག་མི་བྱེད་ཀྱི་ཡིན་པས་གསུངས་ཀྱི་རེད། དམག་མི་བྱེད་ཀྱི་ཡིན་པས་གསུངས་རེད། ཨ་ནི་ང་འདི་གྲྭ་པ་བྱེད་ཡ་དང་པོ་ནས་ལབ་ས་རེད་བ། ཨ་ནི་ངས་ད་དམག་མི་བྱེད་ཀྱི་ཡིན་ཟེར་བས། ཨ་ནི་མིང་བྲིས་བྱས་ཚུར་ཤོག་དེ་ལྷ་སའི་ད་འདུག་ཟེར་ན་ཤག་སྔོན་ཆད་དེ་ཡོད་རེད། འོ་འདི་ཡ་ཨ་ནི་ཞོགས་ཀའི་ཆུ་ཚོད་9་པ་ཙམ་ཅིག་ལ་ཨ་ནི་ངའི་སྲུ་མོ་ལ་ཡ་ཁྲིད་ཤོག་ཨ་གསུངས། ཕྱི་ལོ་1959་ལོའི་སྤྱི་ཟླ་5་པའི་ཟླ་མཇུག་ཏུ་རྒྱ་གར་ཨ་སམ་ཁུལ་དུ་འབྱོར་ཏེ་ཟླ་བ་གསུམ་རྗེས་རྒྱ་གར་སྒང་ཏོག་ས་ཁུལ་དུ་བསྐྱོད་དེ་ལམ་བཟོ་ཡི་ཕྱག་ལས་གནང་འདུག་པ་དང་། དེ་ནས་རྒྱ་གར་བྱང་ཕྱོགས་མ་སུ་རི་སློབ་གྲྭ་ཐོག་མར་བཙུགས་པའི་སྐབས་ཀྱི་སློབ་ཕྲུག་50་ཡོད་པའི་ཁྲོད་ནས་བདམས་ཐོན་བྱུང་སྟེ་ཁོང་མ་སུ་རི་ཐོག་མར་འབྱོར་བའི་སྐབས་ཀྱི་མྱོང་ཚོར་བརྗོད་དོན་ལ། མ་སུ་རི་གི་བྷ་སི་ཊེ་ཤན་སོགས་ཀྱི་གང་དེ་ཡར་ཨ་ནི་དེ་ནས་ཚུར་སློབ་གྲྭ་ནས་ཚུར་ཅིག་བསུ་མཁན་རེ་ཞིག་བཏང་ཤག་ང་ཚོ་ཕར་ཕྱིན་སོང་གས། ཨ་མི་གྲང་ངར་ཞིག་ལ་མ་མཁྱེན། ཉལ་ཆས་ཁྱེར་ཡ་ཡོད་མ་རེད། ལུས་ལ་གང་ཆ་བྱས། ཨ་ནི་ད་ལྟ་ཀམ་པ་ལི་སྔོ་པོ་འདྲ་པོ་འདྲ་པོ་ཤོར་བ་དེ་མི་ཤེས་ཡོད་མ་ད། ད་ཡི་གེ་གྲང་ངར་ཞིག་ལ་མ་མཁྱེན་ཞིག་ཨ་ནི་འདི་ཅིག་བདུན་ཕྲག་ཡ་གཉིས་ཙམ་ཅིག་ལ་ཡ། ཡང་འདི་ཅིག་དེ་བཞུགས་གདན་འཇགས་རེད་བ། བཞུགས་གདན་འཇགས་ཡོད་ཨ་ནི་50་ཐོག་མ་བཙུགས་རེད་བ་དེ་རེད། སློབ་མ་50། ད་ནི་ཨ་ནི་འདི་འདྲ་ཅིག་མཇལ་ཁ་བཏང་སོང་། ཨ་ནི་རྐང་ལག་ཡར་བཏང་ང་རང་ཞུགས་ཞུགས་དེ་བཞིན་ཡང་ཅིག་རེད། ཨ་ནི་ལམ་སང་ད་ང་ཚོ་ངོ་ཤེས་རེད་བ། ཐུབ་བསྟན་གསུངས། དཀའ་ལས་ཁག་པོ་བྱུང་ཡ་དཀའ་ལས་ཁག་པོ་བྱུང་ཡ་གསུང་གི། དཀའ་ལས་ཁག་པོ་བྱུང་ཟེར་ནས་ཞུ་ཤེས་མ་རེད་པ། བསྡད་རྒྱུ་རེད། ཨ་ཏུ་དེ་ཨོ། ད་བོད་ཡིག་ཐབས་ཆག་ཤེས་ཀྱི་ཡོད་རེད་པ། ཨིན་ཇི་དེ་སྡུག་རུས་བྱས་སྦྱང་ཨིན་ཇི་དེ་སྡུག་རུས་སྦྱང་གསུང་གི། དེ་ནས་ཕྱི་ལོ་1960་ཙམ་ནས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་མ་སུ་རི་ནས་བཞུགས་སྒར་རྡ་རམ་ས་ལར་བཞུགས་གནས་སྤོས་ཟིན་པའི་རྗེས་རྒན་ཀུན་བཟང་ལགས་ཀྱང་སྐབས་དེའི་བོད་གཞུང་གི་བཀོད་ཁྱབ་ལྟར་རྡ་རམ་ས་ལར་མངགས་གཏོང་གནང་སྟེ་ཁུལ་དེ་ཡི་བོད་གཞུང་བདེ་སྲུང་ཡན་ལག་ཏུ་སྐུ་སྲུང་བའི་ཕྱག་ལས་གནང་འདུག་པ་དང་། ཕྱི་ལོ་1962་ལོར་རྡ་རམ་ས་ལའི་ས་ཐོག་ཏུ་ཆགས་པའི་ད་སྐབས་གྲགས་ཆེ་བའི་ཊྲེནཊ་ཞེས་པའི་ཡུལ་སྐོར་བའི་གནས་སུ་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་སྐུ་འཁོར་ལྷན་རྒྱས་སྣེ་ཁྲིད་གནང་མཁན་མི་སྣ་གཙོ་བོ་གྲས་ཤིག་ཡིན་འདུག། 62་ཡིན་པའི་ཡི་གེ་ཁྲི་རུང་ལ་ཡ་ཆིབས་གནང་བ་རེད་བ། བདུན་ཕྲག་གཅིག་གི་ད་ག་སོ་མི་སྐུ་མཚམས་ལ་ཡ་ཆིབས་གནང་བྱས་བདུན་ཕྲག་གཅིག་གི་བཞུགས་རེད། ཡི་གེ་བཞུགས་བྱས། བདུན་ཕྲག་གང་ལ་ཡ་ཁང་པ་ཡོད་རེད་སྐབས་དུས་ཡིན་ན། ཁང་པ་ཆུང་ཆུང་བཞུགས་ཡི་ཤིང་ཁང་བཞུགས་དེ་དང་པོ་ནས་གཙང་མ་བཟོས་ཡི་གེ་ད་ང་ཚོ་མི་མང་དེ་འདི་གྲ་སྒྲིག་བྱས་ཡར་ཕྱིན་པ་རེད་བ། ཕྱིན་མི་མང་དང་ལ་འདུག་ཡར་ཕྱིན། འདི་ནས་ཞོགས་ཀས་ཕྱག་ཚོད་ཕལ་ཆེར་5་པ་ཙམ་ནས་དེ་ནས་ཡར་ཕོ་བྲང་ནས་ཡར་ཐོན་གནང་བ་རེད། ཡར་གྱེན་ལ་ཡར་ཕེབས་དུས་ཙམ་པ་དེ་འདྲའི་རྩོད་པ་ཞིག་གནང་བ་རེད། ཨུ་རུ་སུའི་ཕལ་ཆེར་30་སོ་གྲངས་ཤིག་ཡོད་རེད། དེ་དུས་ཁོང་ཚོའི་འགོ་ཁྲིད་དེ་ཀརྨ་གསུང་རྒྱལ་མཆོག་ཅིག་རྒྱལ་པོ་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་བྱས་དེ་ནས་ད་ལྟ་སྐུ་ཞབས་མཉམ་པོ་ལྷན་རྒྱས་དཔལ་འབྱོར་ལགས་བཞུགས་རེད། སྐུ་ཞབས་དཔལ་འབྱོར་ལགས་བྱས་དེ་ནས་གསོལ་དཔོན་གཅིག་ཡོད་རེད། དེ་རྒན་པ་ཞིག་ཁོ་རང་བློ་བཟང་དགའ་བ་ལགས་ཟེར་གི་རེད། ཡང་ང་ཚོ་མི་དྲུག་རེད། ཡང་ཞིག་ཡི་གེ་གང་དེ་ཕེབས་བྱས་ཨ་ནི་སྐུ་ངལ་གསོས་བྱས། ཨ་ནི་ཕྱག་ཚོད་1་མ་ཟིན་ཙམ་ནས་གཞི་ནས་ཡར་ཡོང་གི་འདུག་གང་ལོ། ད་ཡི་གེ་བདུན་ཕྲག་གཅིག་བཞུགས་རེད་བ། བདུན་ཕྲག་གཅིག་ཉི་མ་གཉིས་གཅིག་ངལ་གསོ་བསྐྱོན། ཉི་མ་གཉིས་པ་དེ་ཤར་རྒྱག་ཕར་དེ་ནས་ཕར་གངས་རིའི་མཚམས་དེ་ཡར་དུས་ཚོད་གངས་ཞེ་པོ་བཏང་རོགས། ཕྱི་ལོ་1964་ཙམ་ནས་རྒན་ཀུན་བཟང་ཐུབ་བསྟན་ལགས་ནས་རྒྱལ་བ་རིན་པོ་ཆེའི་སྐུ་སྲུང་བའི་ལས་གནས་ནས་དགོངས་ཞུས་ཀྱིས་བཞུགས་སྒར་རྡ་རམ་ས་ལར་ཆགས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་ཡིག་དགེ་རྒན་གནང་སྟེ་ད་ལྟའི་ཆར་རྒས་ཡོལ་ཟིན་ཡོད་པ་རེད། དེ་དང་ཕྱོགས་མཚུངས་ཕྱི་ལོ་1959་ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་དུ་ཨ་ནི་བོད་མི་མང་པོ་ཞིག་རྒྱ་གར་ལ་ཡ་བྲོས་བྱོལ་དུ་ཕེབས་པ་རེད། ཨ་ནི་ད་དེའི་ནང་ནས་བྲོས་བྱོལ་དུ་ཕེབས་པའི་ནང་ནས་མི་ཐོག་རྒན་པ་མང་པོ་ཞིག་ད་ལྟ་རིམ་པས་རྫོགས་འགྲོ་གི་ཡོད་པ་རེད། ཡིན་པས་ཡིན་ནའི་ལས་མི་ཐོག་གཞོན་པ་དང་མི་རབས་གསར་པ་ཚོས་ཨ་ནི་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་ཡ་བཙན་བྱོལ་བོད་མི་མུ་མཐུད་གནས་པ་ལ་ཡ་ཕྱག་ལས་མུ་མཐུད་གནང་དང་གནང་མུས་ཡིན་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་དང་གསར་འགོད་པ་བློ་བཟང་དགེ་ལེགས་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་ཀྲོའུ་ཙི་ཡང་འདས་གྲོངས་སུ་སོང་ནས་ལོ་16་འཁོར་བའི་དུས་དྲན་སྐབས་སུ། ནང་མིས་དུར་མཆོད་བྱེད་པར་རྒྱ་ནག་གཞུང་ཕྱོགས་ནས་སྟངས་འཛིན་ནན་མོ་བྱེད་ཀྱི་ཡོད་འདུག། ཚེས་17་ཉིན་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཀྲོའུ་ཙི་ཡང་གྲོངས་ནས་ལོ་16་འཁོར་བའི་ཉིན་མོ་ཡིན་པ་དང་། ཁོང་གི་ནང་མི་རྣམས་པེ་ཅིན་ཁྲང་ཕིན་ས་གནས་སུ་ཡོད་པའི་ཁོང་གི་དུར་ས་ལ་དུར་མཆོད་བྱེད་དུ་འགྲོ་དུས། གཞུང་ཕྱོགས་ཀྱི་བདེ་སྲུང་མི་སྣ་མང་བོ་ཞིག་གིས་སྟངས་འཛིན་བྱས་ཡོད་པ་རེད་འདུག། རྒྱ་ནག་གཞུང་ཕྱོགས་ཀྱི་འབྲེལ་ཡོད་གསར་འགྱུར་ནང་དུ་ཏོག་དབྱིབས་རིམས་ནད་ཁྱབ་གདལ་འབྱུང་བཞིན་པའི་སྐབས་སུ་མི་མང་འདུ་འཛོམས་བྱ་མི་ཆོག་པར་ཁ་གཡར་ནས། དུར་སའི་ཉེ་འཁོར་དུ་མི་མང་འདུ་འཛོམས་མི་ཆོག་ཞེས་བཤད་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་ འདས་པོ་ཀྲོའུ་ཙི་ཡང་གི་དུར་སར་ཉེན་རྟོག་པ་དང་པར་ཆས་མང་བོ་བཙུགས་ནས་དམ་དྲག་ནན་མོ་བྱས་འདུག། ཀྲོའུ་ཙི་ཡང་ནི་ཕྱི་ལོ་1980ལོ་ནས་བཟུང་སྔ་རྗེས་སུ་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་། རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་དང་། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་གི་འགན་འཁུར་ནས། རྒྱ་ནག་གི་དམངས་གཙོའི་ལམ་ལུགས་ལ་སྐུལ་འདེད་ཀྱིས་དམར་ཤོག་ཚོགས་པའི་ནང་ཁུལ་དུ་བཅོས་བསྒྱུར་གཏོང་རྒྱུའི་དབུ་ཁྲིད་ལྟ་བུར་གྱུར་ཡོད་པ་རེད། ཕྱི་ལོ་1989ལོའི་སློབ་མའི་དམངས་གཙོའི་ལས་འགུལ་སྐབས་ཀྱི་དྲུག་བཞིའི་དོན་རྐྱེན་གྱི་རྗེས་སུ་དམར་ཤོག་ཚོགས་པའི་ནང་གི་གོ་གནས་ཆ་ཚང་མེད་པར་བཏང་ཡོད་པ་མ་ཟད། ཡུན་རིང་བཟང་བཙོན་ལྟ་བུར་བཅུག་སྟེ། ཕྱི་ལོ་2005ལོའི་ཕྱི་ཟླ་དང་པོའི་ཚེས་17ཉིན་སྐུ་གྲོངས་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་ཉེ་ཆར་ཨ་རིའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་བོད་པའི་གཞས་པ་བུ་ཆུང་ལགས་སུ་བརྙན་ཕབ་རོལ་དབྱངས་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ་དང་འབྲེལ་ཏེ། བུ་ཆུང་ལགས་གཞས་ལ་དོ་དབྱིངས་བྱུང་སྟངས་སོགས་དང་འབྲེལ་ནས། གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། རྨི་ལམ་ནང་ལ་བུ་མོ་ཁྱེད་རང་དྲན་གི། རྨི་ལམ་ནང་ལ་བུ་མོ་ཁྱེད་རང་མཐོང་གི་འདུག། བཙན་བྱོལ་ནང་གི་བོད་པའི་གཞས་པ་ཞིག་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ནང་ཐེངས་དང་པོ་རོལ་དབྱངས་ཀྱི་ཐོག་བྱ་དགའ་ཐོབ་མཁན་གཞས་པ་བུ་ཆུང་ལགས་ནི། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་སྐྱེས་ཤིང་། གཞིས་ཆགས་དེའི་ནང་འཚར་ལོངས་བྱུང་བ་ཞིག་ཡིན་པ་དང་། ཁོང་ཆུང་དུས་ནས་གཞས་ལ་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན་པ་མ་ཟད། ཁོང་གི་ནང་མི་རྒན་གཞོན་ཚང་མ་ཡང་གཞས་ལ་དོ་སྣང་ཆེན་པོ་ཡོད་མཁན་ཞིག་ཡིན་པ་རེད་འདུག། སི་ངེད་ཀྱི་སྤོ་བོ་རྨོ་མོ་ངེད་ཀྱི་པཱ་ལགས་ཨ་མ་ཁོ་རང་ཚོ་ཚང་མ་ངའི་སྤུན་ཀྱག་དང་ནང་མི་ཚང་མ་གཞས་དཔེ་དགའ་བོ་རེད། གཞས་ལ་ཧ་ལས་པའི་དགའ་བོ་རེད། ང་རང་གི་གཞས་ཡོད་དགའ་བོ་རེད་བ་ཆུང་དུས་ནས། དེ་མ་ཟད་ང་སྔོན་མ་ནས་ང་རང་ཚོ་གི་གཞས་པ་མང་པོ་ཅིག་འདུག་བྱས་ནས་གཞས་མང་པོ་ཅིག་ཡག་པོ་བཟོས་ཡོད་རེད། ཁོ་རང་ཚོ་གི་གཞས་དེ་ཚོ་ཚང་མ་ཉན་ཉན་ཉན་བྱས་ང་འདུག་འཚར་ལོངས་བྱེད་རྒྱུ་ཅིག་ཡིན་རེད་བ། བུ་ཆུང་ལགས་ཀྱིས་ཕྱི་ལོ་2016ལོར་ཁོང་རང་ཉིད་ཀྱིས་བཟོས་པའི་གཞས་གཏང་རྒྱུ་དབུ་འཛུགས་གནང་བ་ནས་བཟུང་སྟེ། ད་བར་འདས་པའི་ལོ་དུས་ཀྱི་ནང་གཞས་འདྲ་མིན་ཁག་13ཙམ་ཞིག་བཟོས་གནང་ཡོད་པའི་ནང་། གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་གླུ་དང་། ཕོ་མོ་ཕན་ཚུན་བར་མཛའ་བརྩེའི་གཞས་དང་གཞན་ཡང་བོད་པའི་སྤྱི་ཚོགས་ནང་དུས་སྟོན་དགོས་མཁོ་ལ་གཞིགས་པའི་གཞས་འདྲ་མིན་ཁག་བཟོས་གནང་གི་ཡོད་པ་རེད་འདུག། ད་ལྟ་བར་དུ་གཞས་13བཏོན་རོགས། 13ངས་བཏོན་ཡོད་རེད། 13ནང་ལོགས་ལ་གཞས་ཁ་ཤས་དགའ་བོའི་ཐོག་ལ་གཞས་རེད་ར། གཞས་ཁ་ཤས་བོད་པའི་གི་སྤྱི་ཚོགས་ནང་ལ་འདུག་བྱས་ནས་བགྲོ་གླེང་བཏང་ཡ་འགྲོ་གི་ར། དེ་འདྲའི་འགྲོ་གི་རེད། ཨ་ནི་གཞས་ཁ་ཤས་མཐུན་སྒྲིལ་བྱས་འགྲོ་ད་མཐུན་སྒྲིལ་བྱེད་དགོས་རེད། ཨ་ནི་དེ་འགྲོ་གི་རེད། ཨ་ནི་གཞས་གཅིག་ནི་གོང་ས་མཆོག་གཞས་འདི་ཡོད་ར། བུ་ཆུང་ལགས་ནས་གཞས་ལ་དོ་སྣང་གིས་དགའ་མོས་ཆེན་པོ་བྱས་པའི་རྒྱུ་མཚན་གྱིས་རང་གི་འཚོ་ཐབས་དང་འབྲེལ་བའི་ལས་དོན་ཐོག་འཐུས་ཤོར་ཕྲན་བུ་བྱུང་བཞིན་པའི་རྐྱེན་གྱིས་ཁོང་གི་ཕ་མས་ཁ་རྡུང་བཏང་བ་སོགས་ཀྱི་གནས་ཚུལ་བྱུང་བ་དང་། གཞན་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཞས་པ་ཚོས་གཞས་བཟོས་པ་དེ་འགྲོ་གྲོན་ཆེ་བ་ལས་ཁྱད་པར་མེད་ན་ཡང་ད་དུང་ཁོང་ནས་རང་གི་དོ་དབྱིངས་དང་ཁོང་རང་གི་གཞས་ལ་དགའ་མོས་བྱེད་མཁན་ཚོའི་ཆེད་དུ་གཞས་བཟོས་གནང་གི་ཡོད་པ་གསུངས་གནང་གི་འདུག། ཡིན་ན་ང་རང་ཚོ་གཞས་དགའ་བོ་ཡོད་རོགས། འདི་ཕྱིན་མུ་མཐུད་ནས་བཟོས། ཅིག་མཉམ་དུ་གཞས་དགའ་བོ་ཡོད་པ་མ་ཟད་གཞས་དེ་བཏོན་ནས་མང་མོས་ཅིག་དགའ་བོ་བྱེད་ཀྱི་ད་ང་རང་ཚོ་ལ་དགའ་བོ་བྱེད་མཁན་གཞས་མི་མང་ཁ་ཤས་ཅིག་ཚོགས་པ་ཁ་ཤས་མི་མང་ཁ་ཤས་ཅིག་རག་གི་རེད། ཁོ་རང་ཚོ་གིས་ང་རང་ཚོ་ལ་འདུག་བྱས་ནས་བརྡ་ལན་བཏང་དེ་རེད། ཨ་ནི་བུ་ཆུང་ལགས་ཁྱེད་རང་ད་གཞས་མཇུག་མ་གཞས་ག་རེ་ཡོད་སྐུ་མཁྱེན་ཁྱེད་རང་གཞས་ཅིག་སྟོན་རོགས་བྱེད་ད་རྒྱུ། ཡང་ཕྱི་ལོ་2016-17ལོའི་བོད་ཀྱི་རོལ་དབྱངས་དུས་སྟོན་གྱི་འགྲན་བསྡུར་ནང་བུ་ཆུང་ལགས་ཀྱིས་ཐེངས་དང་པོ་བཟོས་གནང་བའི་སྨོན་ལམ་ཞེས་པའི་གཞས་དེ་ལ། མཛའ་གཞས་ཀྱི་ནང་རྩེ་ཕུད་ཀྱི་རྒྱལ་ཁ་སོན་པ་དང་། ཕྱི་ལོ་2020ལོར་ཨ་རིའི་མན་ཧེ་ཊན་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ནང་། ཁོང་གིས་བཟོས་པའི་གཞས་བརྩེ་དུང་ལ་རོལ་དབྱངས་ཐོག་རྩེ་ཕུད་ཀྱི་བྱ་དགའ་སོན་པར་བརྟེན། བུ་ཆུང་ལགས་སུ་བོད་པའི་སྤྱི་ཚོགས་ནང་ཁོང་གི་གཞས་ལ་ངོས་འཛིན་གྱི་བྱ་དགའ་ཐོབ་པ་དེར། ཁོང་ལ་བློ་སྟོབས་འཕེལ་བ་མ་ཟད་རིང་མིན་ཁོང་ནས་འབྲུག་པའི་གཞས་ཤིག་འདོན་སྤེལ་གནང་གི་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ང་ཚོ་བོད་པའི་གི་གཞས་པ་གཞས་མ་ནང་ལོགས་ནས་ཐེངས་དང་ཤོས་ད་གཞས་པ་ད་ང་འགྲོ་ཅིག་ཆགས་ཡོད་ར། འབྲུག་པ་གི་གཞས་བཟོ་མཁན། འདིའི་ནང་ལོགས་ལ་སི་ཊོ་རི་དང་ཌའི་རེག་ཊར་ཚང་མ་ང་རང་ཡིན་ར། ཀེམ་ར་མེན་འདི་ང་རང་གི་ནམ་རྒྱུན་དུ་ཀརྨ་ཡེ་ཤེས་རྣམ་དག་རང་ཡིན། ད་ང་ཚོ་གཉིས་ཀྱི་དེ་འབྲུག་པ་གཞས་དེ་ཐེངས་དང་པོ་ཆགས་ཡོད། ད་འདི་ལོ་གསར་མ་སླེབས་གོང་སྟོན་གྱི་ཡོད་ར། ཕྱི་ཟླ་2པའི་གི་ཚེས་10ལ་སྟོན་གྱི་ཡོད། འདི་རྗེས་ནི་ང་ཨ་ནི་ནེ་པ་ལི་དང་ཧིན་དི་གཞས་ཀྱི་ད་ཀ་བར་མེད་པ་བྱེད་ར། ང་རང་རང་གི་ད་སོ་སོ་རང་གི་དབྱངས་འདི་ཚོ་བཟོས་ནས་སྟོན་ཡས་ཀྱི་འཆར་གཞི། བུ་ཆུང་ལགས་ཀྱིས་རང་གི་གཞས་བཏང་བའི་ཉམས་མྱོང་ལ་གཞིགས་ཏེ་མ་འོངས་ན་གཞོན་གཞས་ལ་དོ་སྣང་ཡོད་མཁན་ཚོ་ལ་བརྡ་ལན་འདི་ལྟར་གནང་གི་འདུག། གཞས་དངོས་གནས་ཡག་པོ་སྤུས་དག་གཞས་གཉིས་སྟོན་ར་ལོ་ལ། གཞས་པ་གི་མིང་ཡག་པོ་བསྡད་ཡ་ཆེ་གཞས་གཉིས་སྟོན། སོ་སོ་ཟུར་ལ། དུས་ཚོད་ལྷག་མ་དེ་སོ་སོ་གི་མི་ཚེ་འགྲོ་སྟངས་བཟོས་འདི་ར། སློབ་སྦྱོང་ལ་དོ་སྣང་སྤྲད་ནི་རེད། ལག་ཤེས་ལ་དོ་སྣང་སྤྲད་ནི་རེད། ལག་ཤེས་ལ་ལས་ཀ་བྱེད་ནི་མུ་མཐུད་ནས་བྱེད་དེ་འདི་དཀྱིལ་མ་ལ་དུས་ཚོད་ཏིས་ཏིས་ལས་ལས་ཀ་བྱེད་ས་ནི་གཞས་འདི་བཟོས་ཡང་རང་ཅག་ལས་ཀ་བྱེད་ས་འགྲོ་ན་ཨ་ནི་མི་ཚེ་འདི་ཏིས་ཅིག་ཏག་ཏག་གང་བསྡད་ཀྱི་རེད་བསམ་གི་འདུག། སོ་སོ་ གི་དགའ་པོ་གི་གཞས་དེ་ལས་ཏག་ཏག་འགྲོ་ཡ་ར་མི་ཚེ་འགྲོ་སྟངས་ཀྱི་ཏག་ཏག་འགྲོ། འདི་འདྲའི་འགྲོ་ཞིག་ངེད་ཀྱི་དམིགས་ཡུལ་ཁྱེར་ན་ཡག་པོ་ཡོད་རེད་བསམ་གྱི་འདུག། གཞས་པ་བུ་ཆུང་ལགས་ནས་རང་གི་འཚོ་ཐབས་ཆེད་སྦེང་ལོར་དུ་ཟ་ཁང་འཛིན་སྐྱོང་དང་དམིགས་བསལ་ཉི་ཧོང་གི་ཟས་རིགས་བཟོ་རྒྱུར་སྦྱོང་བརྡར་གནང་བ་གཞིར་བཟུང་གིས་ཁོང་གིས་སྦེང་ལོར་དུ་སྐར་མ་ལྔ་ཅན་གྱི་ཟ་ཁང་ཞིག་གི་ནང་ལས་དོན་གཉེར་བ་མ་ཟད། ཁོང་རང་ཉིད་ནས་ལོ་ཤས་ཀྱི་རིང་ཟ་ཁང་ཟིན་གནང་ཡོད་ན་ཡང་། རྗེས་སུ་རང་གི་ཕ་མར་དགུན་ཁ་བོད་གོས་ཀྱི་ཚོང་རོགས་དགོས་པ་གཞིར་བཟུང་གིས། ད་བར་འདས་པའི་ལོ་ཤས་ཀྱི་ནང་ཁོང་ནས་དགུན་ཚོང་བརྒྱབ་བཞིན་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།